ཨོ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། དེ་ནས་འདི་དེ་རིང་ཐུབ་བསྟན་ཐོགས་མེད་སྐོར་ལ་སྐད་ཆ་བཤད་དགོས་བསམ་སོང་། ཐུབ་བསྟན་ཐོགས་མེད་ཁོ་རང་འདྲ་བོ་ཡིན་པ་ཡིན་ན་སྤྱིར་བཏང་མི་དྲང་མོ་ཆུང་ནི་རེད་མི་འདུག་ཁོས་ག་རེ་ཟེར་གྱི་འདུག་ཟེར་བ་ཡིན་ན། ཉན་པ་སླར་གསོ་དེ་སྤྱིར་བཏང་དར་མ་ཚུགས་པ་རེད། རྒྱ་མི་དང་འབྲེལ་བ་ཡོད་རེད་ཟེར་གྱི་འདུག་དེ་ཚོ་རྩ་བ་ཉིད་ནས་ཀྱི་བདེན་པ་མ་རེད། ཉན་པ་སླར་གསོ་ལ་རྒྱ་མི་དང་རྩ་བ་ཉིད་ནས་ཀྱི་འབྲེལ་བ་ཡོད་མ་རེད། ཉན་པ་སླར་གསོ་ནང་ལོགས་ལ་འཛུལ་ཞུགས་བྱེད་མཁན་དང་ལྷག་པར་དུ་སྣེ་ཁྲིད་མཁན་མང་པོ་ཞིག་གིས་རྒྱལ་ཞེན་པ། བོད་མི་རིགས་ཀྱི་རྒྱལ་ཞེན་པ་དང་མི་རིགས་རིང་ལུགས་ཀྱི་ལྟ་བ་ཡོད་མཁན་དེ་ཚོ་རེད། དེ་ཚོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཀྱི་ངས་ད་དཔང་རྟགས་སྒོ་ནས་ཀྱི་རྣམ་པ་ཚོ་ལ་གསལ་བཤད་ཞུས་པ་ཡིན། ལྷག་པར་དུ་ད་རྒྱལ་ཞེན་པ་ཡིན་པ་དེ་དངོས་ཡོད་གནས་ཚུལ་རེད། རྒྱལ་ཞེན་ཡོད་མཁན་མི་མང་པོ་ཞིག་གིས་ཉན་པ་སླར་གསོ་ནང་ལོགས་ནས་ཀྱི་ཡོད་རེད། ད་ཐུབ་བསྟན་ཐོགས་མེད་ཁོ་རང་འདྲ་བོ་ཡིན་པ་ཡིན་ན་དང་ཁོ་རང་ཕྱོགས་གཏོགས་མང་པོ་ཞིག་གིས་རྒྱ་ནག་ལ་ག་དུས་ནའང་སྤྲེལ་ལད་འཁྲབ་ནས་ཀྱི། འོ་རྒྱ་ནག་གི་ཞི་ཅིན་ཕིང་ནའང་ངོ་རྒོལ་བྱེད་ཉན་གི་མ་རེད་ཟེར་ཡ་འདྲ་བོ་དང་། ཞི་ཅིན་ཕིང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་རེད། དེ་ཚོ་གནས་ཚུལ་བྱུང་གི་ཡོད་རེད། དེ་ནས་ཐུབ་བསྟན་ཐོགས་མེད་དེ་ཚོའི་ཕྱོགས་གཏོགས་ཁག་ཅིག་གིས་རྒྱ་མིའི་དར་ཆ་འོ་དེ་ཚོ་ཁུར་ནས་ཁུར་འགྲོ་གི་ཡོད་རེད། དེ་ཚོ་བོད་པ་ཚང་མས་ཡོངས་གྲགས་ཧ་གོ་གི་ཡོད་རེད་བ། ཡིན་པ་ཡིན་ནའང་ད་ལྟ་ཁོ་རང་ཚོའི་ཉེས་པ་དེ་སྦས་ནས་དེ་ནས་ཚུར་ཡོང་གི་འདུག་དེ་ཚོ་དངོས་གནས་དྲང་གནས་ཀྱི་དྲང་མོ་མ་རེད། བདེན་པ་མ་རེད། དེ་བོད་མི་ངེས་པར་དུ་ཧ་གོ་དགོས་ཀྱི་འདུག་དེ་མ་བྱས་ཁོ་རང་ཚོའི་ནོར་འཁྲུལ་བསགས་བཞིན་ཡོད་ག་དེ་ནས་གཞན་པ་གང་ལ་ཡོང་གི་འདུག་དེ་འདྲ་འདྲ་བོ་ཅིག་རེད། དེ་མ་ཡིན་པ་དེ་ཁོ་རང་ངོས་ཀྱི་བཏང་བ་འདི། བསྟན་འཛིན་བློ་སྟོབས་ལགས་དང་ངག་དབང་མཁྱེན་རབ་དེ་ཚོས་ཅི་དང་། དགོན་པ་ནང་ལོགས་དང་སྐྱིད་སྡུག་ནང་ལོགས་ནས་ད་སྐྱིད་སྡུག་ནང་ལོགས་ཀྱི་མར་ཕུད་བཞག་པ་རེད་ཟེར་གྱི་འདུག་ད་དེ་ཚོ་ཧ་གོ་མེད་རེད་བ། ང་རང་འདྲ་བོ་ཡིན་པ་ཡིན་ན། ད་སྐྱིད་སྡུག་ནང་ལོགས་ནས་ཀྱི་ཕུད་ན་ཧ་ལས་ཡ་ཅིག་ག་དགོས་ཀྱི་ཡོད་མ་རེད། སྤྱིར་བཏང་དགོན་པ་ནང་ལོགས་ནས་ཀྱི་ཡིན་པ་ཡིན་ནའང་མདོ་སྨད་པ་མཁས་དབང་དགེ་འདུན་ཆོས་འཕེལ་ཡིན་ན་ཡང་དགོན་པ་ནང་ལོགས་ནས་ཀྱི་ཕུད་ཡོད་རེད། དགེ་བསྟན་བློ་བཟང་ཡིན་པ་ཡིན་ནའང་སྐད་གྲགས་ཅན་མཁས་པ་ཆེན་པོ་དེ་འདྲ་རེད། འོ་དགོན་པ་ནང་ལོགས་ནས་ཀྱི་ཕུད་ཡོད་རེད། དེ་ནས་འཇར་མ་ནི་གི་སྐད་གྲགས་ཅན་གྱི་རྩོམ་པ་པོ་དང་མཚན་ཉིད་རིག་པ་བ་འདི་ཆེ་འདྲ་བོ་ཡིན་པ་ཡིན་ནའང་ཁོ་རང་སྤྱི་ཚོགས་ནང་ནས་ཕུད་ཡོད་རེད་བ། འོ་དེ་འདྲ་གི་མང་པོ་ཞིག་བྱུང་བ་རེད། ད་ཐ་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡིན་པ་ཡིན་ནའང་ཁོ་རང་དཔེ་དེ། ད་ཁོ་རང་བྱུང་འཚར་ལོངས་བྱུང་ས་ཧིན་དུའི་ཆོས་ལུགས་ནང་ནས་ཀྱི་ཁོ་རང་མར་ཕུད་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་མར་ཕུད་དགོས་པ་དེ་ཧ་ལས་རྩ་བ་ཉིད་ནས་ཡོད་མ་རེད། ཡེ་ཤུ་གི་ཆོས་ལུགས་ཀྱི་སྟོན་པ་ཡིན་པ་ཡིན་ན་ཡང་། ཁོ་རང་སྲོལ་རྒྱུན་གྱི་ཆོས་ལུགས་དེའི་ནང་ལོགས་ནས་ཀྱི་མར་ཕུད་རེད། དེ་ཚོ་རྩ་བ་ཉིད་ནས་ཧ་ལས་ཡ་ཡོད་མ་རེད། ཡིན་པ་ཡིན་ནའང་དེ་ཚོ་གནས་ཚུལ་དེ་ཚོ་ཁོ་ཚོ་ཧ་གོ་གི་མི་འདུག་འོ་དེ་འདྲ་ཡིན་པ་སོང་ཙང་འདི་གསལ་བཤད་བྱས་པ་ཡིན་རེད་བ། གསལ་བཤད་བྱ་དགོས་དེ་གལ་ཆེན་པོ་ཞིག་ཅིག་རེད། དེ་མ་བྱས་པ་ཡིན་ན་སྐྱིད་སྡུག་ནང་ལོགས་ནས་ཀྱི་ཕུད་པ་རེད་ཟེར་ན་བོད་པ་རེ་ཚོས་དཔེ་སྡུག་ཅག་ཞིག་བརྩི་གི་འདུག་ཧ་ལས་དཀའ་དགོས་ཀྱི་ཡོད་མ་རེད། སྐྱིད་སྡུག་ཟེར་ཡ་དེ་མི་མང་པོ་གི་ཚོགས་པ་ཅིག་རེད། དེ་མིན་ལ་དབྱིན་ཇིའི་སྒང་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། Group thinking ཟེར་གྱི་ཡོད་རེད། Group thinking ཟེར་ཡ་དེ་སྤྱིར་བཏང་གི་དངོས་ཡོད་ཀྱི་གནས་ཚུལ་སྒང་ནས་ཀྱི་ཞིབ་འཇུག་བྱ་ཐུབ་ཀྱི་ཡོད་མ་རེད། དེ་མིན་ལ་ཚོགས་པ་གི་thinking བསམ་བློ་ཟེར་གྱི་ཡོད་རེད། ཚོགས་པ་གི་དང་། ཚོགས་པ་གི་བསམ་བློ་འཛིན་ཕྱོགས་ཀྱི་ལྟ་གྲུབ་དེ་ཡོད་པ་ཡིན་ན་མི་སོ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 ་གི་ཀླད་པ་དེ་བེད་སྤྱོད་གཏོང་ཐུབ་ཀྱི་ཡོད་མ་རེད། དེ་མ་ཐུབ་པ་ཡིན་ན་དེ་འདྲ་ལུག་གི་ཆགས་འགྲོ་རེད་བ། མི་ཟེར་ཡ་དེ་ལུག་གི་ཆགས་དགོས་པའི་རྒྱུ་མཚན་དེ་ཐུབ་བསྟན་ཐོགས་མེད་འདྲ་བོ་མང་དྲགས་ནས་གི་ག་དེ་ནས་ཁོ་རང་ཚོའི་ཚོགས་པ་ནང་ལོགས་ནས་གི་མར་ཕུད་རེད་ཟེར་བ་ཡིན་ན་སྡུག་ཅག་ཞེ་པོ་ཅིག་མཐོང་གི་འདུག་འོ་དེ་འདྲ་ཡིན་པ་སོང་ཙང་དེ་ཚོ་ང་ཚོ་ཧ་གོ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་གི་ག་ཡར་རྒྱས་མི་འགྲོ་དགོས་པའི་རྒྱུ་མཚན་གཙོ་བོ་དེ་དེ་ཐུག་བསྡད་ཡོད་རེད། གང་ཡིན་ཟེར་བ་ཡིན་ན། སྤྱིར་བཏང་སྲོལ་རྒྱུན་གྱི་སྤྱིར་བཏང་ཚོགས་པ་གི་thinking བསམ་བློ་གཏོང་སྟངས་ཅིག་ཡོད་རེད་བ། ཚོགས་པ་གི་བསམ་བློ་གཏོང་སྟངས་དབྱིན་ཇིའི་སྒང་ནས་ཞུས་པ་ཡིན་ན། Group thinking ཟེར་རྒྱུ་དེ་ཡོད་རེད། དེའི་རྒྱུ་མཚན་དེ་ལ་བརྟེན་ནས་གི་མི་སྒེར་པ་གི་ཀླད་པ་དང་རྣམ་དཔྱོད་བེད་སྤྱོད་བཏང་ནས་ཡོང་པ་ཡིན་ན་ད་ཡོང་ས་གི་ལམ་ཁ་དེ་ཡོད་པ་མ་རེད། ད་མ་ཡོད་པ་ཡིན་ན་དེ་ནས་གསར་གཏོད་དང་ཡར་རྒྱས་ཕུན་སུམ་ཚོགས་པ་ཟེར་ཡ་དང་མདུན་སྐྱོད་ཟེར་ཡ་དེ་ཡོད་མ་རེད། འོ་དེ་ལ་བརྟེན་ནས་གི་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཡིན་གཅིག་མིན་གཉིས་བོད་པ་དེ་ཚོ་ཧ་གོ་དགོས་རེད། དེ་གི་ཐུབ་བསྟན་ཐོགས་མེད་དེ་ཚོ་དེ་ཚོའི་གནས་ཚུལ་དང་ཐ་ན་འགྲོ་ཕྱོགས་ཙམ་ཙམ་ཧ་གོ་གི་མི་འདུག་ཚོགས་པ་གཅིག་དེའི་ནང་ལོགས་ནས་གི་ཕུད་པ་ཡིན་ན་དཔེ་སྡུག་ཅག་ཞེ་པོ་ཅིག་བརྩི་གི་འདུག་དེ་ཚོ་ཧ་ལས་དཀའ་དགོས་ཀྱི་ཡོད་མ་རེད། ཚོགས་པ་ལུག་བཞིན་པོ་དང་ཚོགས་པ་ཅི་དང་། ཚོགས་པ་གི་བསམ་བློ་འཛིན་ཕྱོགས་གི་ལམ་སྲོལ་ངན་པ་དེ་ཚོའི་ནང་ནས་གི་བསྡད་པ་ལས་ཀྱང་མ་བསྡད་པ་ཡིན་ན་ཕན་ཐོགས་ཀྱི་རེད། སོ་སོ་སོ་རང་དབང་ཐོབ་མཁན་ཅིག་དགོས་རེད། སོ་སོ་མི་གཅིག་ཚར་རེད། མི་གཅིག་ལས་རྒྱུ་ནས་གི་སོ་སོ་བསམ་བློ་གི་རང་དབང་ཐོབ་དགོས་རེད་བ། འོ་དེ་ཐོབ་དགོས་པ་དེ་མ་ཐོབ་པ་ཞིག་ནས་གི་མི་གཞན་པ་མང་པོ་ཞིག་གིས་བསྟུན་ནས་གི་བསྡད་དགོས་པ་ཡིན་ན་སུའི་བསམ་བློ་རང་དབང་ཐོབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཐུབ་བསྟན་ཐོགས་མེད་བསམ་བློ་དེ་ཚོ་ཧ་ཅང་གི་རྗེས་ལུས་རེད། དེ་ནས་སྤྱིར་བཏང་བ་ཁ་རྩང་འདི་ཁ་ཅིག་དེ་འདྲ་གསུང་གི་འདུག་ད་དཔེར་ན་གྲྭ་ས་དེ་ཚོ་སློབ་སྦྱོང་དང་ཚང་མ་འོ་ད་རྣམ་རྒྱལ་གྲྭ་ཚང་ལས་ཡག་ག་ཡོད་རེད་འདུག་དེ་འདྲ་ཁ་སང་དེ་འདྲ་དེ་བསྟན་འཛིན་བློ་སྟོབས་དང་ངག་དབང་མཁྱེན་རབ་དེ་ཚོས་དེ་གསུངས་སོང་རེད་བ། དེ་ཚོ་དྲང་མོ་ཁ་ན་ཡག་པོ་འདྲ་མཐོང་མ་སོང་། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། རྣམ་རྒྱལ་གྲྭ་ཚང་འདྲ་བོ་ཡིན་པ་ཡིན་ན་སློབ་སྦྱོང་རིགས་འདྲ་མི་འདྲ་ཡོད་རེད། ཁོ་རང་ཚོས་གཏོར་མ་བཟོ་སྟངས་དང་རྒྱུད་པ་དང་དུས་འཁོར་ད་དེ་ཚོ་འགྲོ་སྟངས་ཚང་མ་ཡོད་པ་གང་ཞིག་ལ་ད་ལྟ་མཚན་ཉིད་སྦྱོང་ས་ཡོད་རེད། དེ་གང་ལ་ཁོ་རང་ཚོ་རིག་གནས་སྦྱོང་གི་ཡོད་རེད། མང་པོ་ཞེ་པོ་ཅིག་སུ་སྦྱོང་ཐུབ་པ་ནི་སྦྱོང་ས་གི་ཁོར་ཡུག་དེ་ཡོད་རེད། དེ་མ་ཟད་སྤྱིར་བཏང་གི་མིའི་རྣམ་དཔྱོད་ཟེར་ཡ་དེ་སློབ་སྦྱོང་གཅིག་པོ་མ་རེད་བ། འོ་སྤྱིར་བཏང་གི་འདི་དབྱིན་ཇིའི་སྒང་ནས་བཤད་ན་AQ་དང་IQ་གཉིས་ཡོད་རེད་བ། AQ་ཟེར་བ་ནི་ཨེ་ཌུ་ཀེ་ཤན་ད་སོ་སོ་གི་སློབ་སྦྱོང་བྱས་ནས་གི་སྦྱངས་ནས་གི་སྦྱངས་རྟོགས་ཡོན་ཏན་དེ་རེད་བ། AQ་ཟེར་བ་ཡིན་ན། སྤྱིར་བཏང་བ་སྐྱེས་སྟོབས་ཤེས་རབ་རེད། སྐྱེས་སྟོབས་ཤེས་རབ་མེད་པ་ཡིན་ན་སྦྱངས་རྟོགས་ཡོན་ཏན་ག་ཚད་ཅིག་ཡོད་པ་ཡིན་ནའང་སྤྱིར་བཏང་བ་ནམ་འཕང་རྒྱ་ཆེན་པོ་གཅོད་ཐུབ་ཀྱི་མ་རེད། མི་གཅིག་སོ་སོ་རང་དབང་ལྡན་པའི་སྒོ་ནས་གི་ངོ་སྤྲོད་ནས་གི་འགྲོ་དགོས་པ་ཡིན་ན། སྐྱེས་སྟོབས་ཀྱི་ཤེས་རབ་དང་སྦྱངས་རྟོགས་ཡོན་ཏན་གཉིས་ཀ་དགོས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དབྱིན་ཇིའི་སྒང་ནས་སྐད་ཆ་ཞུས་པ་ཡིན་ན་IQ་དང་AQ་གཉིས་ཀ་དགོས་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་དེ་ད་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་ད་ཧ་གོ་མི་འདུག་ངས་ཞེ་པོ་ཅིག་སྦྱངས་ཡོད་རེད། ངས་ཡོང་གི་ཡོད་རེད། གཞན་པ་ཧ་གོ་གི་ཡོད་མ་རེད། དེ་འདྲ་གསུང་མཁན་མང་པོ་འདུག་བདེན་པ་རེད། ཁྱེད་རང་སྦྱངས་པ་དེ་དངོས་གནས་དྲང་གནས་ཀྱི་བདེན་པ་རེད། ཡིན་པ་ཡིན་ན་ཡང་། དེ་ཕྱོགས་གཅིག་རེད། ཕྱོགས་གཉིས་པ་དེ། སྐྱེས་སྟོབས་ཤེས་རབ་དགོས་ཡོད་རེད། མི་ཁོ་རང་རྣམ་དཔྱོད་ཡོད་དགོས་ཡོད་རེད། རྣམ་དཔྱོད་དེ་མེད་པ་ཡིན་ན། མཐར་ཐུག་པ་གི་ཟབ་མོ་སྟོང་ཉིད་ཟེར་ན་མི་འདུག་མཐར་ཐུག་པ་གི་གནས་ལུགས་དེ་རྟོགས་ཐུབ་ཀྱི་ཡོད་མ་རེད་བ། ངོ་བོ་རིག་གི་གནས་ལུགས་རྟོགས་ཐུབ་ཀྱི་ཡོད་མ་རེད། སྤྱིར་བཏང་གི་འགལ་འདུ་གི་གནས་ཚུལ་འདི་ཚོ་མང་པོ་རྟོགས་ཐུབ་ཀྱི་ཡོད་མ་རེད། དཔལ་འབྱོར་གྱི་སྒྲོམ་གཞི་གི་འགལ་འདུ་མང་པོ་ཞིག་རྟོགས་ཐུབ་ཀྱི་ཡོད་མ་རེད། ད་ཆོས་ལུགས་སྒང་ནས་བཤད་ན་ཆོས་ལུགས་ཀྱི་དགོངས་པ་ལྟ་བ་རྟེན་འབྱུང་སྤྱོད་པ་ཚད་མེད་པ་དེ་ཚོ་ད་ང་ཚོ་ནང་པ་སངས་རྒྱས་ཅིག་ཡིན་ན་དེ་ཟེར་གྱི་ཡོད་རེད་བ། དེ་ཚོ་རྟོགས་ཐུབ་ཀྱི་ཡོད་མ་རེད། དེ་གི་སྐྱེས་སྟོབས་ཤེས་རབ་དེ་ཧ་ལས་གལ་ཆེན་པོ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་སྐྱེས་སྟོབས་ཤེས་རབ་ལ་ཡང་གལ་ཆེ་གཅིག་གལ་ཆེན་པོ་རེད། དེ་གི་ད་མིའི་རྣམ་དཔྱོད་ཡོད་མེད་དང་ཤེས་རབ་ཡོད་མེད་དེ་དང་སློབ་སྦྱོང་ཡོད་མེད་དེ་དགོངས་པ་ཆེ་ཆུང་ལ་བསྟུན་ནས་དེ་འདྲ་གྱི་གོང་ཚད་བརྒྱབ་པ་ཡིན་ན་རྩ་བ་ཡིན་གི་ཡག་པོ་མ་རེད། དེ་ཚོའི་གོམས་གཤིས་དེ་ང་ཚོ་བོད་པ་ནང་ལོགས་ལ་འོ་སྤྱིར་བཏང་མ་བསྟན་ན་ཡག་པོ་རེད་ཟེར་ནས་ཞུ་གི་ཡོད། དེ་ནས་ངས་གོང་ནས་གི་བརྙན་ཅིག་བསྟན་གི་འདུག་འོ་དེ་དར་ནག་ཚོགས་པ་དེ་ཚོས་སྲིད་སྐྱོང་བློ་བཟང་སེང་གེ་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། ངོ་རྒོལ་བྱེད་ནས་གི་ད་དངོས་གནས་དྲང་གནས་ང་ཚོས་མཐོང་བ་ནང་བཞིན་ད། བོད་ཡིག་དང་དབྱིན་ཇི་གཉིས་ཀྱི་ནང་ལོགས་ཀྱི་དབྱིན་ཇིའི་ཕལ་ཆེར་མང་པོ་དེ་འདྲ་འདུག་འོ་དེ་འདྲ་ཡིན་ཁོ་རང་ཚོ་ངོ་རྒོལ་བྱེད་ཀྱི་ཡོད་རེད། ཡ་རབས་དང་བཟང་སྤྱོད་ད་གང་ལྟར་ཀྱང་། འོ་དེ་ཚོ་ད་ཁོ་རང་ཚོ་ནམ་རྒྱུན་ད་དར་ནག་ཚོགས་པ་རེད་བ་ཞེ་དྲག་ཡོད་མ་རེད། ཡོད་མ་རེད། ཡིན་པ་ཡིན་ནའང་ད་ལྟ་དེ་ཁོ་རང་ཚོ་ལ་ངོ་རྒོལ་དེ་འདྲ་འདྲ་བོ་བྱས་པ་ཡིན་ན། དང་ཁྲིམས་ཞིབ་པ་རྫུན་མ་རེད་ལ་ངོ་རྒོལ་བྱས་པ་ཡིན་ན་ཁོ་རང་ཚོས་དཔེ་སྡུག་ཅག་ཞེ་པོ་ཅིག་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་དེ་ཚོ་རྩ་བ་ཉིད་ནས་ཀྱི་དྲང་བདེན་མ་རེད། ཁྱེད་རང་ཚོས་དང་པོ་དེ་འདྲ་ཅིག་ངོ་རྒོལ་བྱས་ཡོད་རེད་པ། ངོ་རྒོལ་ཧྲུའུ་གཏོང་མཁན་ཟེར་ན་དེ་ཁོ་རང་ཚོ་རེད། དེ་ཡིན་གཅིག་མིན་གཉིས་ཀྱི་ཧ་གོ་དགོས་དེ་གལ་ཆེན་པོ་རེད། སྤྱིར་བཏང་མང་གཙོའི་ནང་ལོགས་ནས་ཀྱི་ངོ་རྒོལ་བྱས་པ་ཡིན་ན་འགྲིག་བསྡད་ཡོད་རེད། དཀའ་ངལ་ཟེར་ཡོད་མ་རེད་པ། ཞེ་པོ་ངོ་རྒོལ་བྱས་ན་ཁོར་ཡུག་དེ་ཡོད་རེད། བྱས་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་དར་ནག་ཚོགས་པ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དེ་བྱས་ན་འགྲིག་གི་ཡོད་མ་རེད། ད་ལྟ་དེ་ཞབས་འདྲེན་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། ཁོ་རང་ཚོའི་འགོ་ཁྲིད་མཁན་སྤེན་པ་ཚེ་རིང་ནའང་དེ་འདྲ་གསུང་གི་ཡོད་རེད། རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་གིས་ཡང་ཞབས་འདྲེན་ཟེར་གྱི་ཡོད་རེད། དེ་འདྲ་ཞབས་འདྲེན་ཡིན་པ་ཡིན་ན་ཁྱེད་རང་ཚོའི་སྤེན་པ་ཚེ་རིང་མི་གཅིག་བཅུ་པའི་ཆེད་དུ། འོ་དེ་འདྲ་ནས་ཀྱི་ངོ་རྒོལ་བྱེད་དགོས་རྒྱུ་མཚན་ག་རེ་རེད། ཨ་རིའི་དོན་གཅོད་མི་གཅིག་མར་ཕུད་པ་དེ་བཀའ་བཀོད་ཅིག་མ་རེད་བ། ལས་བྱེད་ཀྱིས་སྲིད་སྐྱོང་མར་ཕུད་པ་ན་དེ་ཕུད་པ་དབང་ཆ་མི་འདུག་ཟེར་ནས་ཀྱི་འདུག་འདུག་འོ་དེ་ལ་ངོ་རྒོལ་བྱེད་ཡོད་རེད་བ། བཀའ་བཀོད་ཅིག་མ་རེད། ཡིན་པ་ཡིན་ནའང་ད་ལྟ་འདི་ཁྲིམས་ཁང་བཙན་བཟུང་བྱེད་མཁན་དང་བཙན་འཛུལ་བྱེད་མཁན་དེ་ཚོ་ལ་ངོ་རྒོལ་བྱས་པ་ཡིན་ན། འོ་ཁྱེད་རང་ཚོས་དཔེ་དེ་སྐད་ཆ་བཤད་ཡ་མང་པོ་ཞིག་བྱེད་འདུག་དེ་ཚོ་རྩ་བ་ཉིད་ནས་ཀྱི་དྲང་བདེན་མ་རེད། དྲང་མོ་མ་རེད། འོ་ད་ཁྱེད་རང་ཚོ་མ་དགའ་ན་སྡུག་སྦྱོང་རེད་ཟེར་ཡ་དེ་ད་དངོས་གནས་ད། འོ་ཁྱེད་རང་ཚོས་མི་གཞན་པ་ལ་ངོ་རྒོལ་བྱེད་ཆོག་གི་ཡོད་རེད། དེ་ནས་ཁྱེད་རང་ཚོ་ལ་མི་གཞན་པ་ངོ་རྒོལ་བྱེད་མི་ཆོག་ཟེར་བ་ཡིན་ན་ནུས་དང་རྒྱུ་མཚན་འགྲོ་སྟངས་མང་གཙོ་གི་ཁྲིམས་དང་བཅའ་ཁྲིམས་གང་དང་མཐུན་གྱི་ཡོད་མ་རེད། དེ་གི་ཐབས་ཤེས་ཡོད་མ་རེད་བ། འོ་དེ་གི་ཁྱེད་རང་ཚོ་ཡིན་གཅིག་མིན་གཉིས་ཁོག་རྒྱ་བསྐྱེད་ནས་ཁོ་གི་ཉན་རྒྱུ་དང་བསམ་ཤེས་བྱ་རྒྱུ་རེད་བ་ཡོད། འདི་ཚོ་བསམ་བློ་གི་སྦྱོང་བརྡར་ཅིག་རེད། བོད་མི་རིགས་ཀྱི་སེམས་ཁམས་རྒྱ་སྐྱེད་ཡོང་རྒྱུ་གི་ལས་འགུལ་ཅིག་རེད། དེ་ལ་ཐུགས་རྗེ་ཆེ་ཅིག་དགོས་དེ་འདྲ་རེད། འོ་དེ་གི་མིང་ལ་ད་སེམས་ཁམས་གཤག་བཅོས་གི་ལས་འགུལ་ཟེར་ན་འགྲིག་གི་ཡོད་རེད། གོ་རྟོགས་སྤེལ་བའི་ལས་འགུལ་ཟེར་ན་འགྲིག་གི་ཡོད་རེད། འོ་དེ་འདྲ་ཆགས་བསྡད་ཡོད་རེད། དེ་རྣམ་པ་ཚོ་ལ་གསལ་བཤད་བྱས་པ་ཡིན། དེ་ནས་འོག་ནས་ཁོ་གི་ད་ངས་བདེན་དཔང་དང་བཅས་པའི་ སྒང་ནས་གི་ད་ཐུབ་བསྟན་ཐོགས་མེད་ཁོ་རང་གི་ཉན་པ་ལ་སོགས་དར་མ་ཚོགས་པ་ཟེར་གི་འདུག་ད་དར་མ་དངོས་གྲུབ་ནས་སེམས་རེད་དང་མ་རེད་ཟེར་ཡ་དེ་སྒང་ལ་ངས་བདེན་དཔང་དང་གཅིག་ནས་གི་འོ་མ་གོ་གི་ཡིན། དེ་ནས་རྣམ་པ་ཚོས་གཟིགས་རྒྱུའི་རེ་བ་ཡོད། ཐུགས་རྗེ་ཆེ། གང་ཡིན་ཟེར་བ་ཡིན་ན་བདེན་དཔང་མེད་པ་ཡིན་ན་སྐད་ཆ་བཤད་ལུགས་དེ་སྟོང་པ་རེད་བ། སྒྲུང་སྙན་པོ་སུས་ན་སྒྲིག་ཐུབ་ཀྱི་ཡོད་རེད། སྐད་ཆ་སྙན་པོ་སུས་ན་བཤད་ཐུབ་ཀྱི་ཡོད་རེད། ད་མང་པོ་ཞིག་གིས་བཤད་ཐུབ་ཀྱི་ཡོད་རེད་བ། ལྷག་པར་དུ་སྒྲུང་སྒྲིག་ཡ་དེ་སླ་བོ་ཞིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་དངོས་ཡོད་དེ་བདེན་དཔང་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ངས་མ་བདེན་དཔང་དང་མ་འོ་མཉམ་པོ་འོ་དེ་བཞག་གི་ཡིན། དེ་ལ་གཟིགས་རྒྱུའི་རེ་བ་ཡོད། དེ་ནས་ཐུགས་རྗེ་ཆེ། ད་ཁྱེད་རང་ཚོ་དར་མ་ཚོགས་པ་ཆགས་སོང་བ་དེ་འདྲ་ཡིན་ན། ད་ཉ་པ་ལ་སོགས་མི་ཁ་ཤས་ཤིག་རྐང་ཁ་ཤས་ཤིག་ལབ་པ་དེ་མི་འདུག་དེ་གའི་དར་མ་ཚོགས་པ་དངོས་གནས་རྒྱ་མི་རང་གིས་བེད་སྤྱོད་བཏང་ཤག་ད་བོད་མི་སྒྲིག་འཛུགས་གཏོར་བཤིག་བཏང་ག་རང་ཡོང་གི་འདུག་བ། དེ་ག་དེ། ཨ་ནི་ཞི་ཅིན་ཕིང་དང་ཁོ་རང་གི་ཨ་ནི་ནང་མི་གཙོས་པའི་ནང་མི་ལྷན་རྒྱས་གཙོས་པའི་ཚང་མ་ལོ་ལ་ངས་ཨ་ནི་རྦད་དེ་སྙིང་ཐག་པ་ནས་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་སྲིད་འཛིན་ཨ་ནི་ཞི་ཅིན་ཕིང་དང་ཁོ་རང་གི་ཨ་ནི་ནང་མི་གཙོས་པའི་ནང་མི་ལྷན་རྒྱས་གཙོས་པའི་ཚང་མ་ལོ་ལ་ངས་ཨ་ནི་རྦད་དེ་སྙིང་ཐག་པ་ནས་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཚོ་ལ་སྐྱབས་བཅོལ་བའི་ཚབ་ལ་རེད་བ། ཁ་ཆེ་ཁོང་ཚོ་ལ་སྐྱབས་བཅོལ་དགོས་རེད་ང་། སྐྱབས་སུ་མཆི་ཁ་ཆེ་ལབ་དགོས་རེད་ང་། དེ་དུས་དེང་སང་ངེད་ཀྱི་འདི་ག་ས་སྨོན་ལམ་རྒྱག་ཡ་དེ་རེད་བ། བརྗེ་པོ་བརྗེ་པོ་རྒྱག་ཡ་ད། བླ་མ་ཁ་ཤས་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ཁ་ཤས་ལ་སྐྱབས་སུ་མཆི། དགེ་འདུན་པ་ཀླུ་འདྲ་བོ་དེ་ཚོ་ལ་སྐྱབས་སུ་མཆི་མེད་ད། ཁྱེད་ཚོ་ལ་སྐྱག་པ་བཟོ་ལ་ཡིན། ཨོ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་ཡང་བསྐྱར། ཡང་སྤྱི་འཐུས་ཤིག་རེད་བསྡད་ཡོད་རེད། སྤྱི་འཐུས་ཀྱི་ལས་ཐོག་པ་གཅིག་གིས་དངོས་གནས་བྱས་ན་ནི་བོད་གཞུང་གི་སྲིད་བྱུས་གཏན་ལ་ཕབ་བཞག་པའི་གི་དེ་ནས་དབུ་མའི་ལམ་འདི་སྒང་ལ་ཡ་ད་དེ་ནི་འགྲོ་དགོས་ཡ་གཅིག་ལ་ཡ་ཨ་འདས་ད་རང་བཙན་རྩོད་བྱས་ཨ་ནི་འདས་SFT་གི་ད་བོད་རིགས་ཁ་སོ་རེད། བོད་སློབ་ཕྲུག་ཚོགས་པའི་རང་བཙན་སློབ་ཕྲུག་ཚོགས་པའི་གི་ཨ་ནི་འགོ་བྱེད་ཡིན་བྱས་བྱས་ནིའུ་ཡོག་ནང་ལ་ཡ་ད་རྒྱ་མི་དཔོན་པོ་ད་ལྟའི་སྲིད་འཛིན་ལས་ཐོག་པ་ཞི་ཅིན་ཕིང་དེ་ཕེབས་པའི་སྐབས་ལ་ཡ་ཨ་ནི་ངོ་རྒོལ་བྱེད་དགོས་རེད། བོད་པ་ཚང་མ་ཡོང་དགོས་རེད། ང་ཚོ་བོད་པས་ངོ་རྒོལ་བྱེད་ཀྱི་ཡོད་བྱས་བྱས་རྦད་དེ་ཁ་གསང་པོའི་ཐོག་ནས་བཤད་ཀྱི་འདུག་བ། ངས་དེ་མཐའ་གཅིག་ཏུ་ནོར་བ་རེད་བསམ་གྱི་འདུག་ང་རའི་སྒེར་གྱི་ཆ་ལ་དེ་ལ་ཡ་མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་ཨེ་འདྲས་ཨ་ནི་ག་སོ་རེད། ཞི་ཅིན་ཕིང་སླེབས་པའི་སྐབས་ལ་ཡ་དེ་འདྲའི་ངོ་རྒོལ་བྱེད་དགོས་ཡ་གི་ང་ཚོ་བོད་པ་ཚོ་རྩ་བ་ཉིད་མཐོང་གི་མི་འདུག་ངས་དེ་རིང་འདི་Radio Free Asia་ལས་ཀ་བྱེད་མཁན་གྱི་ད་སྐལ་ལྡན་བློ་གྲོས་ཟེར་མཁན་ཁོང་གིས། ཚེས་12་ཨ་རི་ནིའུ་ཡོག་ཐུབ་བསྟན་ཐོགས་མེད་ནས་ཡོང་འདེད་སྐོར་ཕྱི་ལོ་2011་ཟླ་བ་8་པའི་ཚེས་4་ཁོས་བཀའ་དྲུང་ཡིག་ཚང་གི་བཀོད་རྒྱའི་ནང་སྙན་ཐོ་ངོས་བཞེས་གནང་བ་ཙམ་ལས་རྩིས་སུབ་གནང་སྐོར་གསལ་ཆ་གང་ཡང་མི་འདུག་ན་གཙང་བཟོ་གནང་དགོས། ལས་བྱེད་སྲོལ་གཙང་ཕྱི་ལོ་2008་13་ལ་ཚེས་25་ས་1་12་ཨ་རི་ནིའུ་ཡོག་ཐུབ་བསྟན་ཐོགས་མེད་ནས་ཡོང་འདེད་སྐོར་ཕྱི་ལོ་2011་ཟླ་བ་8་པའི་ཚེས་4་ཁོས་བཀའ་དྲུང་ཡིག་ཚང་གི་བཀོད་རྒྱའི་ནང་སྙན་ཐོ་ངོས་བཞེས་གནང་བ་ཙམ་ལས་རྩིས་སུབ་གནང་སྐོར་གསལ་ཆ་གང་ཡང་མི་འདུག་ན་གཙང་བཟོ་གནང་དགོས། ལས་བྱེད་སྲོལ་གཙང་ཕྱི་ལོ་2000། ལས་ཁུངས་དང་རྩིས་ཞིབ་ལས་ཁུངས་ལ་སྐད་ཆ་ཡག་པོ་དྲིས་རོགས་གྱིས། ཨ་ནི་ང་ལ་ཁ་པར་བཏང་ཤོག་ད་འདི་ཁྱེད་རང་ཚོ་གི་སྲིད་སྐྱོང་རྒྱབ་སྐྱོར་བྱེད་མཁན་དང་ད་ང་ཚོ་འདི་མདོ་སྟོད་ཀྱི་ཕྱོགས་ཀྱི་ཁམས་པ་མང་པོ་ཅིག་གིས་ད་ཁྱོད་ལ་བུ་ལོན་ཡོད་ཡིན་ས་རེད། ཁྱོད་ལ་བུ་ལོན་ཡོད་ས་རེད་ལབ་ནས་ཨུ་ཚུགས་ཞུ་རྒྱག་གི་འདུག་ཨ། ཨོ་ད་བུ་ལོན་ཨ་ན་གཅིག་མེད། ཨོ་ད་ཅི་ཡང་མེད་བུ་ལོན། ཨོ་ད་འདི་བུ་ལོན་འདི་བཟོ་མཁན་ཡོད་རེད་ཟེར་ནས་བཟོ་མཁན་ཅིག་ཡོད་རེད་བ། འདི་སྨོན་ལམ་མཐར་ཕྱིན་རེད། སྨོན་ལམ་མཐར་ཕྱིན། སྨོན་ལམ་མཐར་ཕྱིན་གྱིས་ད་སྤྱི་འཐུས་ནང་ང་ཚོ་བཤད་དགོས་ཡ་ཡོད་པ་ཧ་གོ་གི་རེད་བ། ཁྱེད་རང་སྤྱི་འཐུས་ཧྲ་ར་པ་ར་རེད་བ། སྤྱི་འཐུས་ནང་གི་སྨོན་ལམ་མཐར་ཕྱིན་གྱིས་ཨ་ནི་ག་སོ་རེད། ད་ཁོ་ག་ས་མི་དེ་མིང་ལ་ཡ། ད་ལྟ་སྤྱི་འཐུས་ཚོགས་གཙོ་བྱེད་མཁན་ཞིག་འདུག་བ། ཨོ་འདི་ལ་ཡ་ད་ལབ་ཅིག་ཁོང་ཚོ་སྤྱི་འཐུས་རྒྱུན་ལས་མཉམ་དུ་བྱས། ཨོ་ཁོ་ལ་ཡ་བཤད་བཞག་པ་ཞིག་རེད་མ་གཏོགས་ཅིག་གིས་འདི་ག་ཅི་ནས་བཤད་པ་ཟེར་ན་ཟླ་སྒྲོན་བཤད་གླིང་ལ་ང་ཚོས་ད་ང་ཚོ་སྲིད་སྐྱོང་ལ་ཡ་ད་ག་ད་འདི་ངོ་རྒོལ་བྱས་ཡོང་དུས་ཁོ་ཟླ་སྒྲོན་བཤད་གླིང་གི་ན་ཚ་འདི་གི་ཁ་ད་ཨོ་འདི་བྱས་པ་རེད་མ་གཏོགས་ཅིག་གིས་ཨོ་ད་ཨ་ན་བཞག་དགོས་ཅིག་མེད་དོ། ད་འདི་སྐད་ཆ་འདི་རེད། ད་ག་གན་ད་རྩིས་གཙང་མ་རྒྱབ་ཚར་རྒྱུ་དེ་འདྲ་རེད། ང་ཚོ་ག་གན་ཨོ་ད་ངས་ང་དེ་རིང་ནམ་རྒྱུན་བུ་ལོན་ཉར་མཁན་དེ་འདྲ་མེད། ཨོ་འདི་རེད།